ད་ང་ཚོ་དེ་རིང་གི་སློབ་ཚན་གྲངས་ཀ་ནས་གྲངས་ཡིག་ངོ་སྤྲོད། དང་པོ་དེ་གྲངས་ཡིག་ངོ་སྤྲོད་ཡིན་ད། ཚང་མ་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་ཧོ། ངས་ཡང་བསྐྱར་བསྐྱར་ལོག་བྱེད་ར། ཨ་ནི་གྲངས་ཡིག་འདི་ངོ་སྤྲོད་མདོར་བསྡུས་ཙམ་བྱས་ནས་ནི་མགྱོགས་པོ་མར་འགྲོ་ཡ་ཡིན་ད་ང་ཚོ། དུས་ཚོད་ཞེ་དྲག་མི་དཀའ་བ་ཐུག་ནས། ཡ་ད། འདི་ག་རེ་རེད་དོ། གཅིག་ར། གཅིག་ཨོ། གྲངས་ཡིག་ངོ་སྤྲོད་ཟེར་དུས་གྲངས་ཡིག་གྲངས་ཀ་གྲངས་ཚིག་ཡོད་ར། གྲངས་ཚིག་གྲངས་ཀ་ང་ཚོ་བོད་ཡིག་ཐོག་ནས་གྲངས་ཀ་བཙལ་ཡ་དེ་རེད་ད། ཧ་གོ་སོང་ཨ། གྲངས་ཡིག་ཐོག་ནས་ངོ་སྤྲོད་བྱེད། འདི་གཅིག་ནས་10་བར་དུ་ལ། ད་ལྟ་དེ་གཅིག་ནས་10་བར། ཨ་ནི་གཉིས་པ་དེ་20་ནས་30། 40། 50། 60། 70། 80། 90། 100་ཐམ་པ་ཅིག་འདི་བར་ལ་མར་འགྲེལ་བཤད་རྒྱག་ཡིན་ད། ཧ་གོ་སོང་ར། དང་པོ་ང་ཚོ་བོད་ཀྱི་ཨང་ཀི། བོད་ཡིག་གི་ཐོག་ནས་ཨང་ཀི་རེད་ད། ད་བོད་ཡིག་གི་ཐོག་ནས་ཨང་ཀི་དེ་གཅིག་ཟེར་དུས་ཤག་ཅག་གི་གུ་ཅི་ག་ཞ་གཅིག་རེད་འདུག་ཨ། ཧ་གོ་སོང་ཨ། ཨ་ནི་དེའི་འོག་དེ་ནས་གཉིས། གག་ཉ་གི་གཉིས་ཟེར་གཉིས། གག་ས་ཞབས་ཀྱུ་གསུམ་མ་ཞ་གསུམ། བ་བྱ་གི་གུ་བྱེ། བྱེ་ར། ལ་ང་བཏགས་ལྔ། ལྔ་རེད་སོང་ཨ། ཨ་ནི་ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་ཞ་དྲུག་འདིའི་ཨང་ཀི་དེ་མཐོང་འདུག་ཨ། འདིའི་ཨང་ཀི་དྲུག་འདི་ལ་བོད་ཡིག་ལ་དྲུག་ཨ་ནི་བ་བཏགས་ཞབས་ཀྱུ་བདུ་ན་བཞག་བདུན། འདི་ལ་བདུན་པ་ཞིག་ཨ་ནི་བ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བཞག་བརྒྱད། ཨ་ནི་ད་ག་ཞབས་ཀྱུ་དགུ། བ་བྱ་ཞབས་ཀྱུ་བཅུ། དེ་ཀློག་ཤེས་ས་རེད་བ། ད་འདི་ནས་མར་འགྲོ་ཡིན་ད། 20་ནས། 20་ནས་འགོ་འཛུགས་རེད་ད། 20། 20་དེ་ད། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ར་ཙ་བཏགས་རྩ། ག་ཅ་གི་གུ་ཅི་ག་ཞ་གཅིག 21། 21་རེད་སོང་ཨ། ཨ་ནི་30་སླེབས་ཚར་ད། བཅུ་རེ་བཅུ་རེ་འགྲོ་གི་འདུག་ཨ། 20་བྱས་30། 40་བྱས་འགྲོ་རེད་ད། ཧ་གོ་སོང་ཨ། ཨ་ནི་30། ས་ཞབས་ཀྱུ་སུ་མ་ཞབས་གསུམ། ཅ་ཞབས་ཀྱུ་ཅུ། ས་ན་རོ་སོ། ག་ཉ་གི་གུ་གཉི་ས་ཞབས་གཉིས། 32། ཧ་གོ་སོང་ཨ། ཨ་ནི་40་སླེབས་སོང་ཨ། ད་བཅུ་རེ་བཅུ་རེ་འགྲོ་བ་ད་འདི་ནས། 40་བྱས་པ་སླེབས་སོང་ཨ། 40། བ་བྱ་གི་གུ་བྱེ། བ་བྱ་ཞབས་ཀྱུ་བཅུ། འདི་ལ་བ་འདུག་ཨ། སྔོན་འཇུག་སྔོན་འཇུག་བ་འདུག་ཨ། འདི་ལ། བ་བྱ་ཞབས་ཀྱུ་བཅུ་ལ་སྔོན་འཇུག་བ་འདུག་ཨ། ཧ་གོ་སོང་ཨ། འདི་ལ་བ་མི་འདུག་ཨ། སྔོན་འཇུག་འདི་གཉིས་ག་རེ་ཁྱད་པར། ཁྱད་པར་ག་རེ་བྱས་ནས་ཆོད་སོང་། ཧ་གོ་སོང་རེད་བ། འདི་གཉིས་ཁྱད་པར། རྗེས་འཇུག་འདི་ལ་རྗེས་འཇུག་མ་འདུག་ཨ། རྗེས་འཇུག་འདུག་ཨ། འདི་ལ་རྗེས་འཇུག་ཡོད་པ་ཡིན་ཙང་ཨ་ནི་སྔོན་འཇུག་བ་འགྲོ་གི་མ་རེད། ཧ་གོ་སོང་ཨ། བྲིས་དུས་དག་ཆ་བྲིས་དུས་དག་ཆ་བྲིས་སྟངས་རེད་ད། འདི་ལ་བ་འདུག་ཨ། བཅུ། བཅུ་གཅིག་པ་རེད་བ། བཅུ་གཅིག་པ་ཡིན་དུས་ཙམ་པ། འདི་ལ་བ་སྔོན་འཇུག་ཡོད་རེད། འདི་ལ་བ་སྔོན་འཇུག་ཡོད་རེད། འདི་ལ་བ་སྔོན་འཇུག་ཡོད་མ་རེད། དེ་གཉིས་ཁྱད་པར་ག་རེ་བྱས་ནས། དེ། ཡི་གེ་མིང་གཞི་ལ་རྗེས་འཇུག་མི་འདུག་ཨ། འདི་ལ་རྗེས་འཇུག་འདུག་ཨ། འདི་ལ་རྗེས་འཇུག་ཡོད་རེད། ཨ་ནི་སྔོན་འཇུག་བ་ཐོབ་གི་མ་རེད། འདི་ལ་རྗེས་འཇུག་མི་འདུག་བ་བྱ་གི་གུ་བྱེ་ཟེར་དུས་རྗེས་འཇུག་ཡོད་མ་རེད་བ། བྱེ། བ་བྱ་གི་གུ་བྱེ་ཟེར་དུས་རྗེས་འཇུག་མི་འདུག་བ། བྱས་ཙང་བ་བྱ་ཞབས་ཀྱུ་བཅུ་ཐོབ་ཡོད་རེད། སྔོན་འཇུག་བ་ཐོབ་ཡོད་རེད། དེ་དག་ཆ་བྲིས་སྟངས་རེད་ད། བོད་ཡིག་ཐོག་ནས་ཨང་ཀི་བྲིས་དུས་དག་ཆ་ངེས་པར་དུ་འདི་ཚོ་ཐུགས་སྣང་གནང་དགོས་རེད་ད། དེ་ཚོ་ཡག་པོ་ཡིད་ལ་བཟུང་དགོས་རེད་ད། ཧ་གོ་སོང་ཨ། 40། 43། ཨ་ནི་50་སླེབས་སོང་། 40་ནས་50་ར། 50་སླེབས་ར། ད་བཅུ་རེ་བཅུ་རེ་འགྲོ་དུས་50། ལ་ང་བཏགས་ལྔ། བ་བྱ་ཞབས་ཀྱུ་བཅུ། བྱས་ཙང་འདི་ལ་སྔོན་འཇུག་བ་སླེབས་སོང་ཡང་། འདི་བ་ག་རེ་བྱས་ནས། བྱས་ཙང་འདི་ལ་རྗེས་འཇུག་མི་འདུག་བ། ལ་ང་བཏགས་ལྔ་ལ་རྗེས་འཇུག་མི་འདུག་བ། ཁོ་ཡི་གེ་རྐྱང་པ་རེད་དོ། ཁོ་རང་མིང་གཞི་རྐྱང་པ། ལ་ང་བཏགས་ལྔ་དེ་མིང་གཞི་རྐྱང་པ་ཡིན་ཙང་། རྗེས་འཇུག་མེད་པ་ཡིན་ཙང་། ཨ་ནི་འདི་རྗེས་སུ་ལ་བཅུ། དེ་ལ་བ་ བ་ཐོབ་ཀྱི་ཡོད་རེད། བ་སྔོན་འཇུག་ཧ་གོ་སོང་ཨ། དེ་ཁྱད་པར་དེ་ཡག་པོ་ངེས་དགོས་རེད་ད། གཞུག་མ། དེ་བོད་ཡིག་འབྲི་དུས། བོད་ཀྱི་ཨང་ཀི་འབྲི་དུས། ཨ་ནི་དག་ཆ་དེ་ཧ་གོ་དགོས་ངེས་པར་དུ། ལ་ང་བཏགས་ལྔ། བ་བྱ་ཞབས་ཀྱུ་བཅུ། ང་། བ་བྱ་གི་གུ་བྱེ། བྱས་ཙང་འདི་བ་བྱ་གི་གུ་བྱེ་སླེབས་སོང་ཨ། བྱེ་ལབ་རུ་བྱེ་བྱེ་བ་སྔོན་འཇུག་སླེབས་མ་སོང་ཨ། ཨ་ནི་ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་ཅ་ཞབས་ཀྱུ་བཅུ། བྱས་ཙང་འདི་ལ་བ་སྔོན་འཇུག་སླེབས་མ་སོང་ཡང་། འདི་ལ་ག་ག་རྗེས་འཇུག་འདུག་ཨ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་ཚོ་རུ་ག་ག་རྗེས་འཇུག་འདུག་ཨ། བྱས་ཙང་འདི་བ་སྔོན་འཇུག་ཡོད་མ་རེད། ཨ་ནི་བ་བྱ་ཞབས་ཀྱུ་བཅུ། བཅུ་གཅིག་པུ་རེད། ར་འགྲེང་བུ་རེ། ལ་ང་བཏགས་ལྔ། 65། ད་60་འགྲོ་སོང་ཨ། ད་70་སླེབས་ལ་ད་70། བ་ཏ་ཞབས་ཀྱུ་བཏུ་ན་བྱས་བདུན། ཅ་ཞབས་ཀྱུ་བཅུ། 70། 70། བྱས་ཙང་ལས་བ་ཏ་ཞབས་ཀྱུ་བཏུ་ན་བྱས་བདུན་ཟེར་དུས། རྗེས་འཇུག་ན་འདུག་ཨ། རྗེས་འཇུག་ན་ཡོད་པ་ཡིན་ཙང་ཨ་ནི། འདི་ལ་བཅུ་བྲིས་དུས། བ་བྱ་ཞབས་ཀྱུ་བཅུ་ཐོབ་ཡོད་མ་རེད། ཅ་ཞབས་ཀྱུ་བཅུ་གཅིག་པུ་རུ་བྲི་དགོས་རེད། ཧ་གོ་སོང་ཨ། ད་ན་རོ་དོ་ན་བྱས་དོན། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་བྱས་དྲུག 76། 76། ད་80་སླེབས་སོང་ཨ། 70་ནས་80། 80་དེ། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བྱས་བརྒྱད། འདི་ལ་རྗེས་འཇུག་འདུག་ཨ། རྗེས་འཇུག་ད་འདུག་ཨ། ཨ་ནི་སྔོན་འཇུག་བ་ཐོབ་ཡོད་མ་རེད། ཅ་ཞབས་ཀྱུ་བཅུ་གཅིག་པུ་རེད་འདུག་ཨ། ནི་བ་ཏ་ཞབས་ཀྱུ་བཏུ། ག་ཡ་བཏགས་གྱ། བ་ཏ་ཞབས་ཀྱུ་བཏུ་ན་བྱས་བདུན། 87། 87། 87། ཧ་གོ་སོང་ཨ། ཨ་ནི་90་སླེབས་སོང་། ད་90་སླེབས་ཡོད་ད། ད་ག་ཞབས་ཀྱུ་གུ། བ་བྱ་ཞབས་ཀྱུ་བཅུ། 90། 90། བྱས་ཙང་འདི་བ་སྔོན་འཇུག་སླེབས་སོང་ཨ། ཁོ་ལ་རྗེས་འཇུག་ཡོད་མ་རེད་བ། ད་ག་ཞབས་ཀྱུ་གུ། རྗེས་འཇུག་མི་འདུག་ཨ། རྗེས་འཇུག་མེད་པ་ཡིན་ཙང་ཨ་ནི་བ་སྔོན་འཇུག་བ་བྱ་ཞབས་ཀྱུ་བཅུ་སླེབས་སོང་ཨ། ག་ན་རོ་གོ། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བྱས་བརྒྱད། 94། 94། ཨ་ནི་བ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བྱས། བ་ར་ག་བཏགས་རྒ་ཡ་བཏགས་རྒྱ། ཐ་མ་བྱས་ཐམ་པ། 100། 90་ནས་ད་10་ཡར་འགྲོ་དུས་བརྒྱ། 100་སླེབས་དགོས་ར། བཅུ་རེ་བཅུ་རེ་ཡར་འགྲོ་བརྒྱ། ཧ་གོ་སོང་ཨ། ད་འདི་ན་འོ་འདི་ནས་ར་ཏ་བཏགས་རྩ། ས་ན་རོ་སོ། འདི་ག་རེ་རེད། རྩ་ཟེར་བ་དེ། ར་ཏ་བཏགས་རྩ་དེ་ག་རེ་ཧ་གོ་གོ། བྱུང་མ་20་བྱས་པ་དེ། 20་བྱས་པ་དེ་རྩ། 21། 22། 23། 24། 25། 26། 27། 28། 29། 30་ཚོ་རྩ་རྩ། ར་ཏ་བཏགས་རྩ་འགྲོ་འདུག་ཨ། འོ་དེ་བཞིན་རྩ་ཟེར་བ་དེ་ག་རེ་ལ་གོ་གོ། 20་ལ་གོ་གོ་རེད། སོ་ཟེར་བ་དེ་30་ལ། 30། 32། 33། 34་ཚོ་ཡ། ད་རང་སོ་སོ། རྩ་སོ། ཞེ། ཞེ་དེ་ག་རེ་གོ་གོ་རེད། 40་ནོ་ན་ཧ་གོ་སོང་ཨ། 40་ལ། 41། 42། 43། 44། 45་ཚོ་ཞེ་ཞེ་ཞེ་དེ་བེད་སྤྱོད་བཏང་ར། ཞེ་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 ཚོ། འོ། ཞེ། ཨ་ནི་ང་། ང་དེ་50་ནོ་སླེབས་སོང་ཨ། 50་ནོ་ན། 54། 55། 56། 57། 58། 59་ཚོ་དེ་འདྲའི་ཡར་བརྩི་དགོས་ར། ང་ང་ང་ཟེར། རེ་དེ་60། 65། 66། 67། 68། 69་ཚོ་དེ་འདྲའི་ཡར་བརྩི་དགོས་རེད་བ། རེ། དོན། ད་ན་རོ་དོ་ན་བྱས་དོན། དོན་དེ་70་ནོ་སླེབས་སོང་ཨ། 70་ནོ་ན་ད་ན་རོ་དོ་ན་བྱས་དོན། དོན་དོན། 76། 77། 78། 79་ཚོ་དོན་དོན་དོན་དེ་སླེབས་སོང་ཨ། ཧ་གོ་ས་རེད་བ། ཨ་ནི་བྱ། ག་ཡ་བཏགས་གྱ། གྱ་དེ་ག་བ་ལ་སླེབས་སོང་། དེ་ལ་སླེབས་སོང་། 80་ལ། 80་ལ། 81། 82། 83། 84། 85་ཚོར་གྱ་གྱ་གྱ་བེད་སྤྱོད་གཏོང་ར། འོ་དེ། ཨ་ནི་ཞོ་ཟེར། ཞོ་དེ་དེ། 98། 98། 99་ཚོ་དེ་ནི་སླེབས་ར། ཞོ། 91། 92། 93་ཚོར་ཞོ་ཞོ་དེ་སླེབས་སོང་ཨ། ག་ན་རོ་གོ། འོ་འདི་90་བྱས་པ་རེད་བ། ད་90་། གྲངས་གནས་ནང་ན་འདི་ཞོ་དེ་འགྲོ་གི་རེད། ཨ་ནི་བརྒྱ་གི་གྲངས་གནས་ནང་ན། 100་གི་གྲངས་ནང་བརྒྱ་དང་གཅིག་གཉིས་གསུམ་ཟེར། ད་བརྒྱ་ནས་10་བར་ལ། བརྒྱ། འདི་ལ་བེད་སྤྱོད་བཏང་གི་རེད། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ཟེར་བ་དེ། བརྒྱ་བརྒྱ། འོ་འདི་རེད། དེ་ནི་ཤེས་པར་བྱ། ཧ་གོ་སོང་། ད་དེ་བོད་ཡིག་གཅིག་ནས་100་བར་ལ་བྲི་ཐབས་དེ། འོ་འདི་འདྲའི་བྲིས་ཡོད་རེད། ད་དཔེ་བརྗོད་འདྲ། འོ་བྲི་སྟངས་འདི་འདྲའི་དེ་བྱེད་དགོས་རེད་ཟེར་བ་དེ་རེད་ད། ད་ང་ཚོ་མགྱོགས་པོ་འགྲོ་ཡིན་ད། ད་ལྟ་གྲངས་ཀ་1་ནས་10་བར་ལ་ནི་ངས་དཔེ་བརྗོད་ཅིག་བཞག་ཡོད་འདི་ན། དཔེ་བརྗོད་ག་རེ་རེད། གཅིག་གཅིག་དེ་དང་པོ་གཅིག་རེད་བ། 1་ནས་10་བར་རེད་བ། དཔེ་བརྗོད། གྲངས་ཀ་ག་ར་བཏགས་གྲ་ང་ས་གྲངས་ཀ་ག་ཀྱ་གི་གུ་ཀྱི་གུ་གཅིག་ན་ས་ཀྱ་ནས་གཅིག་གྲངས་ཀ་1་ནས་བ་ཅ་ཞབས་ཀྱུ་བཅུ། བཅུ། བ་ར་བཞག་བར། གྲངས་ཀ་1་ནས་10་བར། ད་ག་པ་ར་བུ་པེ་ར་བཞག་དཔེར། བ་ར་ཅ་བཏགས་བཅའ་ན་རོ་བཅའ་ད་བཞག་བརྗོད། དཔེ་བརྗོད། གྲངས་ཀ་1་ནས་10་བར་དཔེ་བརྗོད། ཧ་གོ་ས་རེད་བ། ད་དཔེ་བརྗོད་ག་རེ་རེད། དང་པོ་གཅིག་རེད་སོང་ཨ། གྲངས་ཀ་1་ནས་10་བར་དུ་འགྲོ་དུས་དང་པོ་གཅིག་རེད་བ། གཅིག་གཅིག་དེ་དམར་པོ་རྟགས་བརྒྱབ་འདུག་ངས་གཉིས་དེ་དམར་པོ་རྟགས་བརྒྱབ་འདུག་ད་དམར་པོ་རྟགས་ཡོད་ས་དེ། ཁོ་རང་གྲངས་ཀ་དེ་སླེབས་དགོས་རེད་ད། ད་ལྟ་གཅིག་སླེབས་འདུག་ཨ། གཅིག་དེ་དམར་པོ་རྟགས་བརྒྱབ་འདུག་ཨ། ཧ་གོ་སོང་ཨ། དེ་ལྟ་ད། ཨ་ནི་ད་དཔེ་བརྗོད་ག་འདྲ་བཞག་འདུག་ཟེར་ན། འདི་འདྲ་བ་བཞག་ན་ང་ཚོ་བོད་དེ་རྒྱལ་ཁབ་གཅིག་ཡིན། ང་ཚོ་བོད་པ་འདི་རྒྱལ་ཁབ་གཅིག་རེད། ཧ་གོ་སོང་ཨ། ང་ཚོ་བོད་ཟེར་བ་དེ་རྒྱལ་ཁབ་གཅིག་རེད། ང་ཚ་ན་རོ་ཚོ་འ་གི་གུ་འེ། ང་ཚོ་བ་ན་རོ་བོ་ད་བཞག་བོད། འ་ད་གི་གུ་འདེ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱར། ཁ་བ་བཞག་ཁབ། ག་ཀྱ་གི་གུ་ཀྱི་གུ་གཅིག་ཡ་གི་གུ་ཡི་ན་བཞག་ཡིན། ང་ཚོ་བོད་འདི་རྒྱལ་ཁབ་གཅིག་ཡིན། ཧ་གོ་སོང་། ཨ་ནི་གཉིས་པ། གཉིས་པ་དེ། མིག་གཉིས། ང་ཚོ་ལ་མིག་གཉིས་ཡོད་རེད་བ། མིག་གཉིས་ཀྱིས་ག་རེ་བྱེད་ཡོད་རེད། ལྟད་མོ་ལྟ་གི་ཡོད། ལྟད་མོ་ལྟ་བ། མིག་གཉིས་ཀྱིས་ལྟད་མོ་ལྟ་བ། ལྟད་མོ་ག་རེ་ཡིན་ན་ལྟ་ཡོད་ར། གཞས་ལྟ་ཡ་རེད། ཨ་ནི་ལྟད་མོ་ག་འདྲ་ཡིན་ན་ལྟ་ཡོད་ར། འོ་དེ་མིག་གཉིས་ཀྱིས་ལྟད་མོ་ལྟ་བ། མ་གི་གུ་མི་ག་ཞབས་མིག་ག་ཉ་གི་གུ་གཉིས་ས་གཉིས། འདི་ཨང་ཀི་གཉིས་པ་དེ་སླེབས་སོང་ཨ། གྲངས་ཀ་གཉིས་ཀ་གཉིས་པ་དེ་སླེབས་སོང་ཨ། གཉིས་ཟེར་བ་དེ། འོ་འདི་དཔེ་བརྗོད་རེད་ད། མིག་གཉིས། མིག་གཉིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། མིག་གཉིས་ཀྱིས། ལ་ཏ་བཏགས་ལྟ་ད་བཞག་ལྟས། མ་ན་རོ་མོ། ལྟད་མོ། བ་ལ་ཏ་བཏགས་བལྟ། ལྟད་མོ་ལྟ། མིག་གཉིས་ཀྱིས་ལྟད་མོ་ལྟ། ཨ་ནི་ད་གཉིས་པ་བྱས། ཨ་ནི་གསུམ་པ་རེད་སོང་ཨ། ད་གསུམ་པ་དེ་འདི་ཡོད་ད། གསུམ་པ། མཐོང་འདུག་ཨེ་ཁྱོད་ཚོ། མཐོང་གི་འདུག་ཨ་ཚང་མ། མཐོང་གི་འདུག་ད། དཔེ་ཡག་པོ་ཞིག་ཡ་ཡ། ཨ་ནི་ཁྱོད་ཚོ་མཉམ་དུ་ཨ་ནི་ལྟ་ཤོག་ཡག་པོ། ངས་ག་འདྲའི་ཀློག་གི་འདུག་སྦྱོར་ཀློག་བྱེད་སྟངས་རེད། ཨ་ནི་འགྲེལ་བཤད་རྒྱབ་སྟངས་སོ་སོ་དོ་སྣང་བྱེད་དགོས་རེད་ད། ཧ་གོ་སོང་ཨ། ཨ་ནི་མགྱོགས་པོ་ཞིག་རེད། ད་ལྟ་གཉིས་པ་འགྲོ་ཚར་སོང་། ད་གསུམ་པ་གི་དཔེ་བརྗོད་རེད་ད། གསུམ་པ་གི་དཔེ་བརྗོད་གསུམ་པ་དེ་དང་དམར་པོ། གསུམ་པ་དེ་དཔེ་བརྗོད། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་དེ་ག་རེ་རེད། ཨ་ནི་བོད་དུ་ཆོས་སྲིད་གཉིས་ཀ་མཛད་རྗེས་ཆེ་བའི་ཨ་ནི་བཙན་པོ་མེས་པོ་རྣམ་གསུམ་ཟེར་ད། བོད་དུ་ཐོག་མར་ཆོས་སྲིད་གཉིས་ཀ་ལ་མཛད་རྗེས་ཤིན་ཏུ་ཆེན་པོ་ཡོད་པའི་བཀའ་དྲིན་ཅན་གྱི་ད་མེས་པོ་རྣམ་གསུམ་ཟེར་བ། མེས་པོ་རྣམ་གསུམ་ཟེར། འོ་ཁོང་རྣམ་གསུམ་རེད། ད་ཁོང་རྣམ་གསུམ་གྱི་མཚན་ལ་ད་ལྟ་ངས་དཔེ་བརྗོད་དེ་བྲིས་པ་ད། ད་གསུམ་དེ་ཁོང་རྣམ་གསུམ་ལ་ཤར། ད་ལྟ་གསུམ་ཟེར་བ་དེ་དོ་གྲངས་ཀ་འོ་དེ་ལ་དཔེ་བརྗོད། མཁན་ཆེན་བོ་དྷི་ས་ཏྭ། ས་ཏྭ། པདྨ་འབྱུང་གནས་སློབ་དཔོན། ཁྲི་སྲོང་ལྡེ་བཙན། རྒྱལ་པོ་ཁྲི་སྲོང་ལྡེ་བཙན། འོ་འདི་ཚོ་བོད་ཀྱི། ད་སྔོན་མ་ནས་ཆོས་སྲིད་གཉིས་ཀ་ལ་ནི་བཀའ་དྲིན་ཤིན་ཏུ་ཆེ་བ་བོད་ལ། འོ་འདི་ཚོ་རེད། ང་ཚོ་བོད་ཀྱི་མེས་པོ་རྣམ་གསུམ་ཟེར་བ་དེ། ཧ་གོ་ས་རེད་བ། དེ་གསུམ་དེ་ག་རེའི་ཐོག་ནས་དཔེ་བརྗོད་བཞག་སོང་། ལ། གྲངས་ཀ་གསུམ་ཐོག་ནས་བཞག་པ་ར། ར། གོ་འདུག་ཨ། ཕ་མ་ཟ་མ། ག་ས་ཞབས་ཀྱུ་གསུ་མ་གསུམ། འོ་དེ་རེད་ད། ད་གསུམ་པ་བཞི། ད་བཞི་པ་དེ། བཞི་པ་དེ། ད་ཨ་ཆོས་བཞི་པ། བཞི་པ་དེ་མཐུན་པ་སྤུན་བཞི། རྒན་ལགས་ང་ཆབ་ཁང་འགྲོ་ག་ལ། གྲོད་ཁོག་ན་འདུག་རྒན་ལགས་ང་ཆབ་ཁང་འགྲོ་ག་ང་གྲོད་ཁོག་ན་འདུག་ག་རེ་ཟེར། རྒན་ལགས་ང་ཆབ་ཁང་འགྲོ་ག་ང་གྲོད་ཁོག་ན་འདུག་ཨོ། གསང་སྤྱོད་ནང་འགྲོ་ག་ཨོ་རེད་རེད་རེད། ཚུར་ཁ་ཐུག་ཤོག་ཨ། ཨ་ནི་ད་ལྟ་དེ་བཞི་པ་རེད་སོང་། ད་བཞི་པ་འོ་ད། མཐུན་པ་སྤུན་བཞི། ཁོ་ཏག་ཏག་ཡིན་ན་པར་བསྟན་ས་ཅིག་མཐུན་པ་སྤུན་བཞི། འོ་དེ་རེད་ད། བཞི་ཟེར་བ་དེ་བཞི། གྲངས་ཀ་བཞི་སྟེང་གི་མཐུན་པ་སྤུན་བཞི་བྱ་བ། མཐུན་པ་སྤུན་བཞི་ཟེར་བ་དེ། མ་མཐའ་ཞབས་ཀྱུ་མཐུ་ན་མཐུན་པ། ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན། བ་བཞག་གི་བཞི། མཐུན་པ་སྤུན་བཞི། གོ་ས་རེད་བ། ནི་འདི་ག་རེ་རེད། མཐུན་པ་སྤུན་བཞི་ག་རེ་མཚོན་ཡོད་རེད། འདི་ག་རེ་མཚོན་ཡོད་རེད་ཟེར་ན། ཨ་ནི་དངོས་གཞུང་། དངོས་གཞུང་བྱ་གོང་མ། གསེག་དང་། རི་བོང་དང་སྤྲེའུ་གླང་ཆེན་བཞིས། དགེ་སྦྱོང་བརྩི་བཀུར་བྱས་པས། འདིའི་ཡུལ་དུ་བདེ་སྐྱིད་འབྱུང་བས། དེའི་ཡུལ་དུ་བདེ་སྐྱིད་འབྱུང་བའི་ལོ་རྒྱུས་ཀྱི་རི་མོ་ཞིག་ཡིན། ཧ་གོ་སོང་། འདི་ཡི་མཐུན་པ་སྤུན་བཞི་ཟེར་བ་དེ། དགེ་སྦྱོང་། དགེ་སྦྱོང་གོ་རིམ་གྱི་ཡོད་རེད། སྤྱིར་བཏང་བྱས་ན་སློང་རྒྱུ་སློང་རྒྱུ་ཆེ་གི་འདུག་སློང་རྒྱུ་གི་ཨ་ནི་གཞོན་པ་ལ་གཞོན་པ་དེ་ཚོ་ལ། ཡ་རྒན་པ་གི་གཞོན་པ། བརྩི་བཀུར་བྱེད་པ་རེད། དེ་འདྲ་གི་བརྩི་བཀུར་མཚོན་བྱེད། ཨ་ནི་ཡུལ་ལུང་དེ་ཚོ་ལ་བདེ་སྐྱིད་དེ་འདྲ་འབྱུང་བའི་ཆེད་དུ་རྟེན་འབྲེལ་འདྲ་བོ་ཅིག་རི་མོ་དེ་འདྲ་ཅིག་གི་རི་མོ་ཚོན་མདོག་འདྲ་བོ་ཅིག་བྲིས་ཡིན་ཟེར་བ་དེ་རེད་ད། དང་པོ་དེ་བྱ། བྱ་གོང་མ་གསེག་ཟེར་བ་དེ་རེད་ད། དང་པོ་དེ་བྱ་གོང་མ་གསེག་མཐོང་འདུག་བ་དེ། གང་གང་དེ། དེའི་འོག་དེ་རི་བོང་། རི་བོང་ཧ་གོ་ར་རི་བོང་། རི་བོང་རེད་དེ། འདི་སྤྲེའུ་རེད་སྤྲེའུ། སྤྲེའུ། འདི་གླང་ཆེན། འདི་ཆ་ཚང་ལ་ག་རེ་ལབ་རེད། མིང་ལ་མཐུན་པ་སྤུན་བཞི། ཧ་གོ་ས་རེད་བ། ལ། ལ། འདི་ནི་ང་ཡི་མིང་འདུག་མིང་བྲིས། འདི་ནི་ང་ཡི་མིང་བྲིས། མིང་། དེ་ཅི། མིང་ག་རེ་བྲིས། འདི་ནི་འདི་ཅི་བྲིས་རེད། ལ། འདི་ནི་ང་ཡི་མིང་བྲིས། འདི་ན་ཁྱོད་མིང་བྲིས་ཤོག་ག་རེ་ཟེར། ག་བ་ལ། ག་བ། དེ། བློ་གསལ། ག་བ་མིན་འདི་མ་རེད། གཞན་པ་དེ། བློ་གསལ། གཞན་པ་ག་རེ་དང་ན། ཁྱོད་ཡག་པོ་གོ་སོང་མ་སོང་ག་རེ་ལབ་ཡིན། རྗེས་ལ་འདི་ལབ་ཟེར། ཁོ་རང་མིང་འདུག་འདི་ན་བྲིས་འདུག་ལབ། ཁོ་རང་མིང་འདི་ན་བྲིས་འདུག་ཟེར། རེད། ཨོ། ཤར། ཡ་ཡ་ནི་དཔེ་ཡག་པོ་རེད་དོ། ཁྱོད་མིང་དེ་བྲིས་ཡོང་ན། ཡ་ཡ་ཡ། འདི་ལ་ག་རེ་ཟེར། འདི་ལ་ག་རེ་ཧ་གོ་སོང་ཡ། མཐུན་པ་སྤུན་བཞི་མིང་། མཐུན་པ་སྤུན་བཞི། ཧ་གོ་ས་རེད་བ། མཐུན་པ་སྤུན་བཞི་བཞི། ད་ལྔ་འགྲོ་ཡིན་ད་ལྔ། ལྔ་དེ་ག་རེ་རེད། ལྔ་དེ་རེད་སོང་ད་བཞི་འགྲོ་ཚར་ར་ལྔ་དེ། བཞི་དེ་མཐུན་པ་སྤུན་བཞི་རེད་སོང་ཨ། ད་ལྔ་དེ་ག་རེ་རེད། མཛུབ་མོ་ལྔ། ང་ཚོ་ལག་པ་མཛུབ་མོ་ལྔ་ཡོད་ཨ། མཛུབ་མོ་ལྔ། མཛུབ་མོ་ལྔ་ཧ་གོ་ར། ལག་པ་ལ་མཛུབ་མོ་ལྔ་མཛུབ་ལྔ། འོ་དེ་རེད་ད་དཔེ་རྒྱུག་མཛུབ་མོ་ལྔ་མཉམ་དུ་འགུལ་བ། མཛུབ་མོ་ལྔ་མཉམ་དུ་འགུལ་བ། མ་འམ་ཟ་ཞབས་མཛུ་ག་མཛུག་མ་ན་རོ་མོ། ལ་ང་བཏགས་ལྔ། མ་འམ་ཉ་མ་ཡི་མཉམ། ད་ཞབས་ཀྱུ་དུ། འ་ག་ཞབས་ཀྱུ་གུ་ལ་གི་འགུལ་བ། མཛུབ་མོ་ལྔ་མཉམ་དུ་འགུལ་བ། འགུལ་བ་ཧ་གོ་སོང་། འགུལ་སྐྱོད་གཏོང་བ། མཉམ་དུ་འགུལ་སྐྱོད་གཏོང་བ། ཨ་ནི་ལྔ་པ་ཞིག་ད་དྲུག་པ། དྲུག་པ་དེ་ཚེ་རིང་རྣམ་དྲུག་རེད་ད། ཚེ་རིང་རྣམ་དྲུག་ཚེ་རིང་རྣམ་དྲུག་ཚེ་རིང་རྣམ་དྲུག་དེ་ག་རེ་རེད། ཚེ་དང་བསོད་ནམས་ལོངས་སྤྱོད་དག་གོང་ནས་གོང་དུ་འཕེལ་ཞེས་སྨོན་ལམ་དུ་སྐྱེས། དེ་འདྲའི་དེ་ཚོན་མདོག་འདྲ་བོ་དེ་འདྲ་ཅིག་རེད་ཁོ་རང་། ཚེ་རིང་རྣམ་དྲུག་ཟེར། ཚ་འགྲེང་བུ་ཚེ། ར་གི་རི་ང་རིང་། ར་ན་རོ་རྣམ་རྣམ། ད་ར་བཏགས་དྲ་ཞབས་ཀྱུ་དྲུ་གུ་དྲུག་ཚེ་རིང་རྣམ་དྲུག་ཚེ་རིང་རྣམ་དྲུག་ཨ་ནི་དང་པོ་ག་རེ་རེད་དེ། དེ་ལྟ་ད་རི་མོ་ལྟ། ཆུ་ད་ཆུ། ཆུ་ཚེ་རིང་ཟེར། ཆ་ཞབས་ཀྱུ་ཆུ། ཚ་འགྲེང་བུ་ཚེ། ར་གི་རི་ང་རིང་། ཆུ་ཚེ་རིང་དུ་གཅིག་རེད། ཨ་ནི་བྲག་ཚེ་རིང་། ད་ར་བཏགས་དྲ་ག་དྲག། ཚ་ན་བུ་ཚེ། ར་གི་གུ་རེ་ང་རིང་། དྲག་ཚེ་རིང་། དྲག་ཚེ་རིང་ཟེར་དེ་རེད་ད་དྲག། འདི་དྲག་དེ། ཆུ་དེ་འདི་ན་འདུག་ཨ། འོ་དེ་རི་མོ། རི་མོ་ལྟ། Yes, it's funny. ཅིག་ཡ་མོ། I'm very so funny. How did I do it? དེ་མང་དེ་ཤི། གཉིས་གསུམ་བཞི་ལྔ་དྲུག་ད་ལྟ་རེ་ཤི་ད། མ་ད། ད་ཤིང་ཚེ་རིང་རེད། ཤ་གི་ཤིང་ང་ཤིང་། ཚ་འདྲ་པོ་ཚེ། ར་གི་རིང་རིང་། ཤིང་ཚེ་རིང་། ཤིང་ཚེ་རིང་གང་དུ་དེ་རེད། ཤིང་སྡོང་ཅིག་འདུག་ཨ། ཀུ་ཤུ་དང་པོ་ཅིག་འདུག་ཨ། ཀུ་ཤུ། འོ་འདི་ལ་ཤིང་ཚེ་རིང་། ཨ་ནི་ཞྭ་ཚེ་རིང་། བ་ཡ་བཏགས་བཞ། ཚ་འདྲ་པོ་ཚེ། ར་གི་རིང་རིང་། ཞྭ་ཚེ་རིང་། ཞྭ་ཚེ་རིང་ཞྭ། ཞྭ་ཁྲུང་ཁྲུང་ཅིག་འདུག་ཨ། འོ་འདི་རེད་ད་ཞྭ་ཚེ་རིང་། དེ་ནས་རི་དྭགས་ཚེ་རིང་། ར་གི་རི། ད་ག་ད་རི་དྭགས། ཚེ། ཚ་འདྲ་པོ་ཚེ། ར་གི་རིང་རིང་། རི་དྭགས་ཚེ་རིང་། དེ་དྲུག། ད་དེ་ཚོ་རི་མོ་དྲུག་སླེབས་སོང་ཨ། དང་པོ་ཆུ་གཅིག། གཉིས་པ་བྲག་གཉིས། ཨ་ནི་གསུམ་པ། ཤིང་། ཤིང་ཚེ་རིང་། དེ་རུ་གསུམ། བཞི་པ། བྱ། བཞི། དེ་དོ། མི་ཚེ་རིང་། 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 དེ་ཚོ་དྲུག་སོང་འདུག་ཨ། ཧ་གོ་སོང་། བྱ་ཚེ་རིང་། ད་གྲངས་ཀ་དྲུག་དེ་གི་དཔེ་བརྗོད་རེད། ད་ལྟ་འགྲོ་ས་སོང་ཨ། ད་བདུན་དེ་རེད། ད་བདུན་དེ་གཟའ་འཁོར་བདུན། གཟའ་འཁོར་བདུན་ཧ་གོ་ར་ང་ཚོ་གཟའ་འཁོར་བདུན། ད་གཟའ་འཁོར་བདུན་དེ་ང་ཚོ་གཟའ་ཉི་མ་ནས་ཨ་ནི་ཟླ་བ་བར་ལ་གཟའ་འཁོར་བདུན། འདི་གི་གཟའ་འཁོར་བདུན་གྱི་གཞས་ཅིག་ངས་བཏང་ཡིན་ད་ཞུ། བབ་ས་ཡ་གཟའ། ཨང་ཁ་ན་འཁོར་ར་འཁོར། བབ་ད་ཞབས་ཀྱུ་བདུ་ན་བདུན། གཟའ་འཁོར་བདུན། འདི་ཧ་གོ་ར་གཟའ་འཁོར་བདུན་ཟེར་ན། ང་ཚོ་གཟའ་ཉི་མ་ནས་གཟའ་ཟླ་བ་བར་ལ་གཟའ་འཁོར་གཅིག་སླེབས་ཡོད་ར། གཟའ་འཁོར་གཅིག་ལ་ཉི་མ་བདུན་ཡོད་ར། གཟའ་འཁོར་བདུན་ཟེར་བ་དེ་རེད་ད། ང་ཚོ་འདི་གཟའ་འཁོར་བདུན་གྱི་ངོ་སྤྲོད་ཀྱི་ཨ་ནི་འདི་ལ་གཞས་སྙན་པོ་ཅིག་ཡོད་རེད་ར། ཁྱོད་རང་ཚོ་འདི་གཟིགས་ག་མཉམ་དུ། གཟའ་འཁོར་གྱི་ངོ་སྤྲོད་ག་འདྲ་ག་འདྲ་རེད་འདུག། སྤྱི་གཙུག་ཉི་མ། སྤྱི་གཙུག་ཉི་མ། སྐད་གོ་འདུག་དཔྲལ་མགོ་ཟླ་བ། གོ་འདུག་དཔྲལ་མགོ་ཟླ་བ། མིག་མིག་དམར། མིག་མིག་དམར། རྣ་ཅོག་ལྷག་པ། རྣ་ཅོག་ལྷག་པ། སྣ་ཁུག་ཕུར་བུ། དགོངས་དག། གཟའ་འཁོར་བདུན། གཟའ་འཁོར་བདུན། སྤྱི་གཙུག་ཉི་མ། སྤྱི་གཙུག་ཉི་མ། དཔྲལ་མགོ་ཟླ་བ། དཔྲལ་མགོ་ཟླ་བ། མིག་མིག་དམར། མིག་མིག་དམར། རྣ་ཅོག་ལྷག་པ། རྣ་ཅོག་ལྷག་པ། སྣ་ཁུག་ཕུར་བུ། སྣ་ཁུག་ཕུར་བུ། ཁ་པ་སངས། ཁ་པ་སངས། མེ་ལེ་སྤེན་པ། མེ་ལེ་སྤེན་པ། གཟའ་ཉི་མ། གཟའ་ཉི་མ། གཟའ་ཟླ་བ། གཟའ་ཟླ་བ། གཟའ་མིག་དམར། གཟའ་མིག་དམར། གཟའ་ལྷག་པ། གཟའ་ལྷག་པ། གཟའ་ཕུར་བུ། གཟའ་ཕུར་བུ། གཟའ་པ་སངས། གཟའ་པ་སངས། གཟའ་སྤེན་པ། གཟའ་སྤེན་པ། གཟའ་པ་སངས། གཟའ་སྤེན་པ། གཟའ་ཉི་མ་གུང་སེང་རེད། རེད་རེད་རེད། རེད་རེད་རེད། གཟའ་ཉི་མ་གུང་སེང་རེད། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ་སློབ་གྲྭ་འགྲོ་དགོས་རེད། རེད་རེད་རེད། རེད་རེད་རེད། ང་ཚོ་སློབ་གྲྭ་འགྲོ་དགོས་རེད། གཟའ་ཕུར་བུ། གཟའ་པ་སངས། ང་ཚོ་སློབ་གྲྭ་འགྲོ་དགོས་རེད། རེད་རེད་རེད། རེད་རེད་རེད། དེ་ནས་རྩེད་མོ་རྩེ་དགོས་རེད། དེ་ནས་རྩེད་མོ་རྩེ་དགོས། དགོས་རེད། དེ་ནས་རྩེད་མོ་རྩེ་དགོས་རེད། ཨོ་ཡ། སྙན་པོ་བྱུང་སོང་ངས། ཡག་པོ་འདུག་ཨ། ཨ་བདེ་ལེགས། ཡག་པོ་འདུག་ཡ། ཨོ། ཁྱོད་ཚོ་འདྲ་བྱུང་བ་རེད། ད་རྗེས་ལ་གཞས་ཀྱི་ཐོག་ནས་མང་ཙམ་མང་ཙམ་ངས་བོད་ཡིག་ལ་མཉམ་དུ་ཁྱོད་རང་ཚོ་གཏོང་ཡ་ཡིན་ད། ཧ་གོ་སོང་ཨ། ད་ལྟ་གཟའ་འཁོར་བདུན་གྱི་ངོ་སྤྲོད་དེ་གཞས་དེ་ར། ད་ལྟ་དེ། ད་བདུན་པ་འགྲོ་སོང་ཨ། བདུན་པ་དེ་འགྲོ་ཚར་ར། ཨ་ནི་ད་བརྒྱད་པ་སླེབས་ར་ད། བརྒྱད་པ། བརྒྱད་པ་དེ་བཀྲ་ཤིས་རྟགས་བརྒྱད། བརྒྱད་པ་དེ་ག་རེ་བྱ་སོང་། བཀྲ་ཤིས་རྟགས་བརྒྱད། བ་ཕོ་ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ར་ཏ་བཏགས་རྟ། ག་ས་ཀྱ་རྟགས། བ་ཕོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བྱ་བརྒྱད། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་ཟེར་བཀྲ་ཤིས་པའི། བཀྲ་ཤིས་པའི། ཨ་ནི་ཚོང་དུས་འདྲ་བོ་ད་བཀྲ་ཤིས་པར་ཨ་ནི་མཚུངས་ཤིང་གི་རྟགས། བཀྲ་ཤིས་པར་མཚུངས་ཤིང་གི་རྟགས་འདྲ་བོ་རྟགས་བརྒྱད་ཡོད་རེད། ད་ང་ཚོ་བོད་ཀྱི་རི་མོ་རེད། ད་འདི་ཚོ་བོད་པའི་རི་མོ་བཀྲ་ཤིས་རྟགས་བརྒྱད་ཟེར་བ་དེ། ད་དང་པོ་དེ་ག་རེ་རེད། དེ་བརྒྱད་ཡོད་རེད། ད་གྲངས་ཀ་བརྒྱད། བརྒྱད། དང་པོ་དེ་གདུགས། གདུགས། ག་གི་ད་ཞབས་ཀྱུ་གདུ་ག་ས་གདུགས། འདི་མཐོང་གི་འདུག་ཡི་གེ། གདུགས་རེད། ག་གི་ས་འགྲེང་བུ་གསེ་ར་བྱས་གསེར། ཉ། གཉིས་པ་དེ་གསེར་ཉ། གསུམ་པ་དེ་བ་ཞབས་ཀྱུ་བུ་མ་བྱས་བུམ་པ། བུམ་པ། བཞི་པ་དེ། པ་ད་བྱས་པད་མ། པད་མ། པད་མ། པད་མ་ཟེར་ན་མེ་ཏོག་པད་མ། མེ་ཏོག་པད་མ་རེད་ཨ། ཨ་ནི་བུམ་པ། བུམ་པ་མཐོང་འདུག་ཨ། པར་འདུག་ཨ། ཁོ་རང་བུམ་པ་དེ་འདྲས་ཡོད་རེད། ཨ་ནི་གསེར་ཉ། འདི་ཆུ་ནང་ལ་ཉ། ཉ་གཉིས། གསེར་ཉ། ཨ་ནི་གདུགས། གདུགས་ཟེར་བ་འདི་རེད། བཞི་པ་འགྲོ་སོང་། ཨ་ནི་ལྔ་པ་དེ། ད་ཞབས་ཀྱུ་དུང་ང་བྱས་དུང་། ཀ་ར་བྱས་དཀར། དུང་དཀར། དུང་སྤུ་ཡ་བྱུ་བ་དུང་། འོ་འདི་རེད་ད་འདི། ཤེས་ས་རེད་བ། ཨ་ནི་དྲུག་པ། པ་ཏྲ་རེད། པ་ཏྲ། པར་འབེབས། ད་པར་ལ་ཡི་པར། བ་འགྲེང་བུ་བེ་ཡ་འ་ཞབས་ཀྱུ་འོ། པར་འབེབས་འོ། པར་འབེབས་འོ། པ་ཏྲ། པ་ཏྲ་ལབ་ན་འགྲིག་གོ། པ་ཏྲ། དྲུག་པ། བདུན་པ་དེ་རྒྱལ་མཚན། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་བྱས་རྒྱལ། འམ་ཚ་ན་བྱས་མཚན། རྒྱལ་མཚན། རྒྱལ་མཚན། རྒྱལ་མཚན་དང་གདུགས་གཉིས་འདྲ་བོ་འདྲ་བོ་ཡོད་རེད་ད། ཧོབ་སི་ཀ་བལྟས་ན་འདྲ་བོ་འདྲ་བོ་ཡོད་རེད་ད། ཏོག་ཙམ་མི་འདྲ་བ་ཡོད་རེད་ད། ཡ་བྱས་ན་འདི། ཏོག་ཙམ་ཁ་ཁ་འདུག་བ། མི་འདྲ་བ། རྒྱལ་མཚན། འདི་རེད། རྒྱལ་མཚན་ཟེར། ཨ་ནི་བརྒྱད་པ་དེ་འཁོར་ལོ། འཁོར་ལོ། འང་ཁ་ན་རོ་འཁོ་ལ་བྱས་འཁོར། འང་ཁ་ན་རོ་འཁོ་ར་བྱས་འཁོར། ལ་ན་རོ་ལོ། འཁོར་ལོ། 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 འཁོར་ལོ་རྩིབས་བརྒྱད་ཡོད་རེད། རྩིབས་བརྒྱད། སྒོར་སྒོར་ཞིག་འདུག་བ། དེ། དེ་ལ་བརྒྱད་ཡོད་རེད་ད། དེ་ནས་པ་དེ་རྐྱང་དུ། དེ་འདྲའི་ཞིག་དྲུག་བདུན་བརྒྱད་འདུག་བ། དེ་འཁོར་ལོ་རྩིབས་བརྒྱད། ད་བཀྲ་ཤིས་རྟགས་བརྒྱད་ཀྱི་འགྲེལ་བཤད་དེ་ཙམ་གྱིས་ར། བརྒྱད། གྲངས་ཀ་བརྒྱད་དེ་ལ་ད་ལྟ་བཀྲ་ཤིས་རྟགས་བརྒྱད། འོ་འདི་འདྲའི་རོ་ཞིག་རེད་སོང་ཨ། ད་དགུ་པ་དེ་སླེབས་སོང་ཨ། ད་གྲངས་ཀ་དགུ་པ་ནང་ནས་ཨང་ཀི་བྱས་ན་དགུ་པ་ག་རེ། གྲངས་ཀ་དགུ་པ་རེད་སོང་། བོད་ཡིག་ཐོག་ནས་ད་ག་ཞབས་ཀྱུ་གུ། གུ་ཟེར་བ་འདི་རེད། ད་འདི་གི་ད་དགུ་པ་དེ་ག་འདྲ་རེད། འུར་རྡོ། འུར་རྡོ་ཆུ་མིག་དགུ་སྒྲིལ་ཟེར་བ་དེ། འདི་ང་ཚོ་བོད་ནང་ལ་མེད། ཁྱོད་རང་ཚོ་ཕལ་ཆེར་མཐོང་མྱོང་ཡོད་ཀྱི་མ་ཤེས་ར། ཁ་ཤས་ཁ་ཤས་ཅིག་མཐོང་མྱོང་ཡོད། མཐོང་མྱོང་མེད་པ་དེ། འདི་ཐག་པ་དེ་མཐོང་མྱོང་མེད་པ། འདི་ང་ཚོ་བོད་ཀྱི་སྔོན་མ་སྔོན་མ་མི་རབས་རྒན་པ་ཡོད་ར། སྔོན་མ་མི། དེ་ཚོ་གི་སྔོན་མ་བོད་ནང་ལ་མེ་མདའ། མེ་མདའ་དང་དེ་མཚོན་ཆ་ཡོད་མ་རེད་བ། དེ་སྐབས་སུ་དཔེ་དཀོན་པོ་རེད་བ། ཨ་ནི་འདིའི་ཐོག་ལ་རྡོ་བཞག་འདི་ནང་ལ། ཨ་ནི་འདི་སྐོར་ར་བརྒྱབ་ནས་གཡུག་ཡ་རེད། འོ་དེའི་ཚབ་རེད། དེ་དུས་དེ་སྐབས་སུ། མཚོན་ཆ་དེ་འདྲ་མེད་པ་ཡིན་ཙང་། ཨ་ནི་ད་བེད་སྤྱོད་ག་བ་ལ་བཏང་རེད། འབྲི་དང་གཡག་དང་ཨ་ནི་ར་ལུག་ད་དེ་ཚོ་དེ་དུས་ཨ་ནི་མར་དེ་ཚོ་ལ་ཨ་ནི་གཡུག་ཡག་འདྲ་བོ་གཙོ་བོ་དེ་རེད་ད། གཙོ་བོ་དེ་དེ་འདྲའི་འདྲ་བོ་རེད། ཆུ་མིག་དགུ་སྒྲིལ་ལབ་རེད། འདི་མིང་ལ་འུར་རྡོ་ཆུ་མིག་དགུ་སྒྲིལ་ལབ་ན་འགྲིག་གི་རེད། ཆུ་མིག་དགུ་སྒྲིལ་ལབ་ན་འགྲིག་གི་རེད། འདི་ལ་ཆུ་མིག་དགུ་སྒྲིལ་དེ་བྲིས་འདུག་ཨ། འུར་རྡོ་ཆུ་མིག་དགུ་སྒྲིལ་ཟེར་ན་འ་ཞབས་ཀྱུ་འུ། ར་གི་གུ་འུར། ར་ཏ་བཏགས་རྟ། ན་རོ་རྟོ། འུར་རྡོ། འུར་རྡོ་ཟེར་ན་རྡོ། རྡོ་བྱ་བ་ཡིན་ཙང་འུར་རྡོ། འདི་སྐད་དུ་འུར་ཚོ་ཁོ་གཡུག་ར་གཡུག་ར་སྐད་ཞུ་བ་འདི་རེད། འདི་ལ། རྡོ་དེ་ཚོ་འུར་དུ་འགྲོ་རེད། ཁོ་ཤུགས་ཆེན་པོ་ཡོད་རེད། ང་ཚོ་མེ་མདའ། མེ་མདའ་ཧ་གོ་སོང་། མེ་མདའ། ཨོ་འདི་ཚབ་རེད་ད། འདི་ཚབ། སྔོན་མ་བོད་པ་ལ་མེ་མདའ་ཡོད་མ་རེད། སྔོན་མ་སྔོན་མ་སྐབས་སུ། རྙིང་པ་ཁྱེད་ཚོ་རྙིང་པ་གནའ་སྔོན་མ་གནའ་སྔ་མོ་ལ། བོད་པ་ལ་མེ་མདའ་མེད་པ་ཡིན་ཙང་དེ་ཚབ། མེ་མདའ་མེད་པ་ཡིན་ཙང་དེ་ཚབ་རེད་ཟེར་ཏེ། འུར་རྡོ། འུར་རྡོ། ཆུ་མིག་དགུ་སྒྲིལ། འ་ཞབས་ཀྱུ་འུ། ར་གི་གུ་འུར། ར་ཏ་བཏགས་རྟ། ན་རོ་རྟོ། ཆ་ཞབས་ཀྱུ་ཆུ། མ་གི་གུ་མི། ག་གི་གུ་མིག། ད་ག་ཞབས་ཀྱུ་གུ། ས་ག་བཏགས་སྒ། ར་བཏགས་སྒྲ། གི་གུ་སྒྲི། ལ་སྒྲིལ་རེད། དེ་ལ་དགུ་ཡོད་རེད། ཆུ་མིག་དགུ་སྒྲིལ་ཟེར་བ་དེ་ག་འདྲ་བྱས་ནས་ཆུ་མིག་དགུ་སྒྲིལ་ལབ་ཟེར། འདི་ལ། འདི་འདྲའི་སྐོར་ར་འདི། ཀྱོག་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 བྱས་བཞག་ཡོད་རེད། དེ་ན་དགུ་ཡོད་རེད། དེ་ཆ་སོང་ན། དེ་ནས་སྐོར་ར་ཀྱི་གྲངས་ཀ་བརྩིས་ན་ར་དེ་ནས་ད་ལྟ་ཡག་པོ་མཐོང་མི་འདུག་བ། ཆུ་མིག་ཟེར་བ་ཆུ་མིག་གཅིག་གཉིས་མིག་འདྲ་བོ་ཡོད་རེད། ཆུ་མིག་ཟེར་བ་དེ། ཆུ་མིག་ཟེར་བ་དེ་མིག་འདྲ་བོ་ཡོད་རེད། ཆུ་མིག་ཟེར་བ་དེ་ང་ཚོ་མིག་ཡོད་ར། འོ་དེ་འདྲ་བོ་ཅིག་དེ་སྐོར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 ་དེ་ཡོད་རེད། དེ་དགུ་ཡོད་རེད། དགུ། དེ་ནས་ཕར་ཐག་པ་བརྒྱུས་དེ་ནས་ཕར་དགུ་ཡོད་རེད། དེ་འདྲ་སོང་ཙང་ནས་འུར་རྡོ་ཆུ་མིག་དགུ་སྒྲིལ། ཧ་གོ་སོང་ཨ། ད་དགུ་གི་གྲངས་ཀ་དེ་འགྲོ་ཚར་བ་གྱིས། ད་དེ་ཙམ་གྱིས་དགུ་གི་གྲངས་ཀ་དེ། ད་ང་ཚོ་ད་10་ཡིན། ད་10་གི་གྲངས་ཀ་རེད། ད་10་དེ་ལ་ངེད་ཀྱི་ཀ་མད་30་གི་ཨ་ནི་གཞས་ཁ་སང་སྔོན་མ་གཅིག་ཀ་མད་30་གཞས་དེ་བཏང་དུས་ང་ཚོ་དེའི་སྒྲ་དེ་སླེབས་ཐུབ་མ་སོང་ཨ། ཨ་ནི་ངས་དེ་རིང་ཁ་སང་སྔོན་མ་ཡང་བསྐྱར་བཏང་ཡིན་ལ་ཡིན་པ། རྗེས་ལ་བཏང་ཡོང་ལ་ཡིན་པ། ད་དེ་རིང་ངས་འདི་ལ་དཔེ་བཅུག་མཉམ་དུ་འདི་གི་མཉམ་དུ་བྱའོ། ད་གྲངས་ཀ་10་གི་ནང་ན་30་ནང་ལ་འགྲིག་རེད། 10་གི་ནང་ལ་འགྲིག་རེད་དེ། 30། བུ། བ་ན་རོ་བུ་ད་བྱས་བུ། ཀ་ཡ་བཏགས་ཀྱ་གི་གུ་ཀྱེ། ཡ་གི་གུ་ཡེ། ག་འགྲེང་བུ་གེ། ཀ། མ་འགྲེང་བུ་མི་ད་བྱས་མིག། བུ་ཀྱེ་ཡི་གེ་ཀ་མིག། ས་ཞབས་ཀྱུ་སུ་མ་ཞབས་སུམ། བ་ཅ་ཞབས་ཀྱུ་བཅུ། 30། བུ་ཀྱེ་ཡི་གེ་ཀ་མིག་30། འ་གི་གུ་འེ། ག་གི་ཞ་ས་ཞེས། ཀ་མིག་30་ཞེས། བུ་ཀྱེ་ཡི་གེ་ཀ་མིག་30་ཞེས། ད་དེ་30་དང་10། 10་གི་གྲངས་ཀ་འདྲ་བོ་རེད་ད། ད་ཀ་མིག་30། ད་ཀ་མིག་30་གི་འདྲ་ཞིག་རེད། སྐད་གོ་འདུག་ཨེ། སྐད་ཅིག་ཤེས་ཤེས་ན་ཡག་པོ་ཡོད་ན་གོ་ཡིན། གོ་ཡིན། གོ་འདུག་ཨེ། གོ་གི་འདུག་གོ་གི་འདུག་གོ་གི་འདུག་ཨོ་ཡ། དེ་ག་མཉམ་དུ་རུ་བ། ཨོ་ཡ། ཚུགས་སོང་། གཞས་སྙན་པོ། སྙན་པོ་འདུག་ཨ། སྙན་པོ་བྱུང་སོང་ཨེ། ཨ་ཧ། སྙན་པོ་བྱུང་། སྙན་པོ་བྱུང་། ཡ་ཡ། མི་འདུག་ད་གྲངས་ཀ་10་དེ་འགྲོ་ཚར་སོང་ཨ། ད་ང་ཚོ་ག་རེ་སླེབས་སོང་། ཚིག་རྒྱན། ཚིག་རྒྱན། ཚིག་རྒྱན་སླེབས་སོང་ད། ད་ང་ཚོ་ཚིག་རྒྱན། ཚིག་རྒྱན། འགྲོ་སོང་། འདིར་ད་ཚིག་རྒྱན། རྒྱན་ཚིག་རྒྱན་ཚིག་རེད་དོ། རྒྱན་ཚིག་རེད། ཨ་ལ་ཁོང་ད་རྒྱན་ཚིག་རྒྱན་ཚིག་འདིར་ད། འདི་རྒྱན་ཚིག་རྒྱན་ཚིག་གི་དཔེ་བརྗོད་ཡིན་ད། ད་ལྟ་དེབ་ནང་ལ་སློབ་དེབ་ནང་ལ་རྒྱན་ཚིག་རྒྱན་ཚིག་ཟེར་བ་ཡོད་པ། རྒྱན་ཚིག་འོ་དེ་དཔེ་བརྗོད་རེད་ད། དེ་དཔེ་བརྗོད་ག་འདྲས་འབྲི་གི་འདུག་དཔེ་བརྗོད་འབྲི་སྟངས་རེད་ད། དཔེ་བརྗོད་འདི་འདྲས་འབྲི་དགོས་རེད་ད། ད་ཁྱོད་རང་ཚོ་ལྟ་ཤོག་ཨ། ཧ་ཀ་ར་བཏགས་ཧྲ། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། ཁ་ན་རོ་ཁོང་ང་ཞ་ཁོང་ཤ། བཀྲ་ཤིས་ཁོང་ཤ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱགས་པ། རྒྱགས་པ། ད་ལྟ་ཏེས་གོ་ཨ་ལེ། ད་ལྟ་རྒྱན་ཚིག་དེ་དང་པོ་ངས་ཁྱོད་རང་ཚོ་ངོ་སྤྲོད་རབ་ཙམ་བྱོས། རྒྱན་ཚིག་ཟེར་བ་དེ་དོན་དག་ག་འདྲ་ཅིག་ཡིན་དེ་དེ་ཅིག་ཞུ་བཞག་དང་པོ་ངས་ཁྱོད་རང་ཚོ་དྲན་པ་སྐྱེས་འདུག་ཨ། རྒྱན་ཚིག་ཟེར་ན། མིང་དང་ཚིག་གཅིག་ཏུ་ལྷན་དུ་སྦྱར་ན། ཁྱད་གཞི་དེའི་རང་བཞིན་དང་བྱེད་ལས། ཁ་མདོག་དང་དབྱིབས་གཟུགས་སོགས་ཀྱི་ཁྱད་ཆོས་བརྗོད་པའི་ཚིག་ཅིག་ལ་ཟེར། དཔེར་ན། བཟང་ངན། འཇམ། རྩུབ། ཚ་པོ། གྲང་མོ། དཀར་པོ། སེར་པོ། དམར་པོ། སྔོན་པོ། ནག་པོ། རིང་བ། ཐུང་བ་སོགས་ཀྱི་ཁྱད་ཆོས་བརྗོད་པའི་མིང་གི་ཨ་ནི་རིགས་རྣམས་སོ། འོ་དེ་འདྲ་ཅིག་ལ་རྒྱན་ཚིག་རྒྱན་ཚིག་ཟེར་བ་དེ་ཧ་གོ་སོང་། རྒྱན་ཚིག་ཟེར་བ་དེ། མིང་དང་ཚིག་གཉིས་མཉམ་དུ་ལྷན་ཅིག་ཏུ་ཅིག་སྦྱར་ན། ཨ་ནི་ཁྱད་གཞི་དེའི་རང་བཞིན་དང་བྱེད་ལས། ཁ་མདོག་དང་དབྱིབས་གཟུགས་སོགས་ཀྱི་ཁྱད་ཆོས་བརྗོད་པའི་ཚིག་ཅིག་ལ་ཟེར་རེད། རྒྱན་ཚིག་ཟེར་བ་དེ། ད་ངས་རྒྱན་ཚིག་གི་དཔེ་བརྗོད་གཏོང་ཡིན་ད། ཁྱོད་རང་ཚོ་དཔེ་བརྗོད་ག་འདྲས་འབྲི་གི་འདུག་ལྟ་ཤོག་ཨ། ཡག་པོ། ད་དང་པོ་དེ་ལ་བཀྲ་ཤིས་ཁོང་ཤ་རྒྱགས་པ་རེད་འདུག་བཀྲ་ཤིས་ཁོང་ཤ་རྒྱགས་པ་རེད་འདུག་ཤ་རྒྱགས་པ་ཟེར་ན་ཧ་གོ་ར། བཀྲ་ཤིས་ཁོང་ཤ་རྒྱགས་པ་རེད་འདུག་རྒྱགས་པ་དེ་ག་རེ་སླེབས་སོང་། ད་གི་རྒྱན་ཚིག་དང་པོ་དེ་ལ། དང་པོ་དེ་རྒྱགས་པ་རེད་འདུག་ཨ། འདི་རྒྱན་ཚིག་རྒྱན་ཚིག་ཁོ་རང་ནང་ལ་རྒྱགས་པ་དང་པོ་སླེབས་འདུག་ཨ། མིང་ཚིག་འདི་སླེབས་འདུག་ཨ། ཨ་ནི་རིང་པོ་སླེབས་པ་རེད། དེ་ནས་སྐྱིད་པོ་སླེབས་པ། ཆེ་པོ། མང་པོ། ཨ་ནི་སྐམ་པོ། ཐུང་ཐུང་འདི་འདྲ་སླེབས་པ་རེད། ད་དང་པོ་ཨ་ནི་རྒྱགས་པ་དང་སྐམ་པོ་གཉིས་སླེབས་རེད། ད་ལྟ་ཤོག་ཨ། དཔེ་བརྗོད་ནི་ག་འདྲ་རེད། ག་འདྲ་རེད་ད། བཀྲ་ཤིས་ཁོང་ཤ་རྒྱགས་པ་རེད་འདུག་ཤ་སྐམ་པོ་བཟོ་དགོས་འདུག་འོ་འདི་འདྲའི་འདྲ་བོ་དཔེ་བརྗོད་བཞག་ན། སྐམ་པོ། སྐམ་པོ་དང་རྒྱགས་པ་གཉིས་སླེབས་སོང་སྟེ། རྒྱན་ཚིག་ནང་ནས་ཚིག་ག་རེ་སླེབས་སོང་། སྐམ་པོ་དང་རྒྱགས་པ་དང་སྐམ་པོ་གི་དཔེ་བརྗོད། ཧ་གོ་སོང་ཨ། ཧ་གོ་སོང་ཨ། ཚང་མ་གོ་གི་འདུག་ཨེ། གསན་གི་འདུག་ཨེ། གོ་གི་འདུག་ཨོ། གོ་གི་འདུག་དཔེ་ཡག་པོ། དཔེ་ཡག་རྒྱགས་པ་དང་སྐམ་པོ་གཉིས་ཀྱི་དཔེ་བརྗོད་ག་འདྲ་བཟོ་སོང་། བཀྲ་ཤིས་ཁོང་ཤ་རྒྱགས་པ་རེད་འདུག་ཤ་སྐམ་པོ་བཟོ་དགོས་འདུག་རྒྱགས་པ་ཚོ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱགས་པ། ར་འགྲེང་བུ་རེ་ད་ཞབས་རེད། འ་ད་ཞབས་འདུ་བའི་འདུག་ཀློག་སྟངས་ཤེས་ས་རེད་བ། རྒྱགས་པ་རེད་འདུག་ཤ། ས་ཀ་བཏགས་སྐ་མ་ཞབས་སྐམ། པ་ན་རོ་པོ། ངས་ག་འདྲའི་ཀློག་ལྟ་ཁྱོད་རང་ཚོ། ཁྱོད་རང་ཚོ་རྗེས་ལ་ཀློག་དགོས་རེད་ད་འདི། ཤ། ས་ཀ་བཏགས་སྐ་མ་ཞབས་སྐམ། པ་ན་རོ་པོ། བ་ས་ན་རོ་སོ། ད་ག་ན་རོ་གུ་ས་ཞབས་གུ། འ་ད་ཞབས་འདུ་ག་ཞབས་འདུག་བཀྲ་ཤིས་ ཁོང་། ཤ་རྒྱགས་པ་ཟོ་དགོས། ཤ་རྒྱགས་པ་རེད་འདུག་སྐམ་པོ་ཟོ་དགོས་འདུག་བཀྲ་ཤིས་ཁོང་ཤ་རྒྱགས་པ་རེད་འདུག་སྐམ་པོ་ཟོ་དགོས་འདུག་ཧ་གོ་སོང་ཨ། ཨ་ནི་གཉིས་པ་དེ། གཉིས་པ་དེ་ག་རེ་གི་དཔེ་བརྗོད་རེད་སོང་། རིང་པོ་དང་ཐུང་ཐུང་། ད་རིང་པོ་དང་ཐུང་ཐུང་གཉིས་ལ་སོང་ཨ། ད་གི་རྒྱགས་པ་དང་སྐམ་པོ་ནི་འགྲོ་ས་སོང་ཨ། ད་རིང་པོ་དང་ཐུང་ཐུང་གཉིས་ཀྱི་དཔེ་བརྗོད་ག་འདྲ་རེད་ད། དེ་རེད་ད། རིང་པོ་དང་ཐུང་ཐུང་གཉིས་ཀྱི་དཔེ་བརྗོད་རེད་ད། བློ་བཟང་། བློ་བཟང་གཟུགས་པོ་རིང་པོ་ཡོད་མ་རེད། གཟུགས་པོ་ཐུང་ཐུང་རེད། བ་ལ་བཏགས་བླ་ན་བློ། བ་ས་ང་བཞག་བཟང་། བློ་བཟང་། ག་གི་ས་ཞབས་ཀྱུ་གཟུ་ག་བཞག་གཟུགས། པ་ན་རོ་པོ། གཟུགས་པོ། ར་གི་གུ་རི་ང་བཞག་རིང་། པ་ན་རོ་པོ། འདི་ལ་འདུག་པ་རིང་པོ་ཟེར་བ། ད་ལྟ་རྒྱན་ཚིག་རྒྱན་ཚིག་ཚིག་དེ། ཐུང་ཐུང་དང་རིང་པོ་གཉིས་དཔེ་བརྗོད་རེད་ད། ར་གི་རི་ང་བཞག་རིང་། པ་ན་རོ་པོ། ཡ་ན་རོ་ཡོ་ད་བཞག་ཡོད། མ། ར་འགྲེང་བུ་རེ་ད་བཞག་རེད། རིང་པོ་ཡོད་མ་རེད། ག་གི་ས་ཞབས་ཀྱུ་གཟུ་ག་བཞག་གཟུགས། གཟུ་ག་ས་བཞག་གཟུགས། པ་ན་རོ་པོ། གཟུགས་པོ། ཐ་ཞབས་ཀྱུ་ཐུ་ང་བཞག་ཐུང་། ཐ་ཞབས་ཀྱུ་ཐུ་ང་བཞག་ཐུང་། ཐུང་ཐུང་། རེད། ར་འགྲེང་བུ་རེ་ད་བཞག་རེད། ཐ་ཞབས་ཀྱུ་ཐུ་ང་བཞག་ཐུང་། ཐ་ཞབས་ཀྱུ་ཐུ་ང་བཞག་ཐུང་། ཐུང་ཐུང་རེད། བློ་ཐུང་ཤེས་ས་རེད་བ། ཨ་ནི་རིང་པོ་དང་ཐུང་ཐུང་གཉིས་ཀྱི་དཔེ་བརྗོད་འགྲོ་ཚར་རྗེས། ཨ་ནི་ད་ལྟ་སྐྱིད་པོ་རེད་ད། སྐྱིད་པོ་གི་དཔེ་བརྗོད། སྐྱིད་པོ་གི་དཔེ་བརྗོད་དེ། སྒྲོལ་མ་ཁྱེད་རང་ཅ་ལག་མང་པོ་དེ་འདྲ་མ་ཁུར། སྐྱིད་པོ་ཆགས་ན་དཀའ་ལས་རེད། སྐྱིད་པོ་ཟེར་བ་དེ་དཔེ་བརྗོད་རེད་ད། སྐྱིད་པོ། ཨ་ནི་ཆུང་ཆུང་རེད། ཆུང་ཆུང་། ང་ཚོ་བོད་ལ་སློབ་ཕྲུག་ཆུང་ཆུང་མང་པོ་ཡོད་རེད། འདི་ལ་སླེབས་པའི་སློབ་ཕྲུག་ཉུང་ཉུང་རེད། འདི་ཚོ་སློབ་ཕྲུག་རེད་བ། བོད་པའི་སློབ་ཕྲུག་ང་ཚོ་བོད་པའི་སློབ་ཕྲུག་བོད་ལ་ཡོད་རྒྱུ་དེ་ཚོ་རེད་ད། འདི་ཚོ་དེའི་སླེབས་ཏེ་འདི་ན་སླེབས་ཏེ་རྒྱུ་སློབ་ཕྲུག་དེ་ཚོ་ཉུང་ཉུང་རེད། སྤྱིར་བཏང་ང་ཚོ་བོད་ལ་སློབ་ཕྲུག་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད་ཟེར་བ་རེད་ད། ཡ་ད་ཁྱེད་རང་ཚོ་གཅིག་ཀློག་ཤོག་ད། ང་ཚོ་དུས་ཚོད་ཞེ་དྲག་མི་འདུག་དང་པོ་བསྟན་འཛིན་ཟླ་ནོར་ལ་ཡིན་ད། བསྟན་འཛིན་ཟླ་ནོར། ལ། བསྟན་འཛིན་ཟླ་ནོར་རང་ཀློག་ཤོག་ད། འདི་འགོ་ནས་མ། བཀྲ་ཤིས་ཁོང་ཤ་རྒྱགས་པ་རེད་འདུག་དཔེ་ཡག་པོ། ཤ་སྐམ་པོ་ཟ་དགོས་ཐུག་འདུག་ཡ་ནི་འདི་རྗེས་ལ་བསྟན་འཛིན་གདོང་། བསྟན་འཛིན་གདོང་ཨ་ལ། དུས་ཚོད་རྫོགས་སོང་མི་འདུག་ག་ཅི་ཟེར། དུས་ཚོད་རྫོགས་འགྲོ་འདུག་ཨ། དུས་ཚོད་རྫོགས་སོང་། ཡ། རང་གི་ལ་དུས་ཚོད་རྫོགས་སོང་འདུག་བྱས་ཙང་དུས་ཚོད་རྫོགས་འདུག་ད་བསྟན་འཛིན། བསྟན་འཛིན་གདོང་ང་ཅིག་ཀློག་བསྟན་འཛིན་གདོང་ང་། རྒན་ལགས་ཁྲིད་འདུག་རང་ཡིན་ད། བསྟན་འཛིན་གདོང་ང་ལ། ཨ་ནི་ང་ཚོ་མགྱོགས་པོ་མཚམས་བཞག་ཅིག་དུས་ཚོད་རྫོགས་སོང་ད་དེ་རིང་། དེ་ནས་ཡིན་ད། དེ་ནས་ཡིན་ད། བློ་བཟང་ལགས་སོ། མཐོང་འདུག་ཨེ། བསྟན་འཛིན་གདོང་ང་ལ། ཡ་ཡ། ཁྱོད་སྐད་དེ་བཀག་ཡི་འདུག་ཨོ་ད་ལ་དེ་ནས། ཁ་ནས། འདི་བ་ལ་ཏ་ལ་ང་ར་བློ། བོ་ཟ་ང་བཟང་། གོ་ས་ཞབས་ཀྱུ་གཟུ་ག་ས་གཟུགས། པ་ན་རོ་པོ། ར་གི་གུ་རི་ང་རིང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། མ། ར་འགྲེང་བུ་རེ་ད་རེད། གོ་ས་ཞབས་ཀྱུ་གཟུ་ག་ས་གཟུགས། པ་ན་རོ་པོ། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ར་འགྲེང་བུ་རེ་ད་རེད། ཨོ་རེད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 ། བསྟན་འཛིན་ཚར་པེ་ཡིན་ད། ཚར་པེ། ཚར་པེ་ལ། ལ། ཚར་པེ་ལ་དེ་ནས་ཀློག་དང་། མགྱོགས་པོ་ཡིན་ད། ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད། སྒྲོལ་མ་ཁྱེད་རང་ཅ་ལག་མང་པོ་དེ་འདྲ་མ་ཁུར། What? ལྗིད་པོ་ཆགས་ན་དཀའ་ལས་རེད། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཆ་ཚང་ཡག་པོ་ཀློག་སོང་། བསྟན་འཛིན་དཔལ་སྒྲོན་ལགས། བསྟན་འཛིན་དཔལ་སྒྲོན་ལགས། བསྟན་འཛིན་དཔལ་སྒྲོན་རང་ཡིན་ད། འདི་ནས་ཀློག་དང་། ག་བ་ཀློག་པ་དེ། འདི་ནས་འདི་ནས་འདི་ནས། སྒྲོལ་མ་ཁྱེད་རང་ལ་ཟེར་འདི། ཁྱོད་རང་འབྲུ་ཐིག་བྱས་ན་སྡོམ་ཐིག་བྱས་ན་ག་རེ་བྱས་ན་བྱེད། ཁྱད་པར་ཡོད་མ་རེད། མཐོང་འདུག་ཨེ། མཐོང་གི་མི་འདུག་ག་རེ་ཆགས་སོང་། གཞན་པ་མཐོང་འདུག་ཨེ་ཁྱོད་ཚོ། སློབ་ཕྲུག་གཞན་པ་ཚོ་མཐོང་འདུག་ཨེ། མཐོང་གི་འདུག་ཡ་བསྟན་འཛིན་དཔལ་སྒྲོན་མཐོང་མི་འདུག་ད་ཡིན་ན་ཤང་བདེ་སྐྱིད་ལོ། ཤང་བདེ་སྐྱིད་ལ་ཡིན་ད། བསྟན་འཛིན་དཔལ་སྒྲོན་དེ་ཚོ་མཐོང་བ་ས་མ་རེད། ཤང་བདེ་སྐྱིད་ར། ཁྱེད་རང་ཀློག་ད། ཡ་འདི་ནས་ཡིན་ད། རྒན་ལགས་ད་ང་མཐོང་གི་འདུག་ལ། ད་མཐོང་གི་འདུག་ཨོ་ད་ཀློག་ད། སྒྲོལ་མ་ཁྱེད་རང་ཅ་ལག་མང་པོ་དེ། དེ་འདྲ། འགྲམ། དེ་འདྲ་ལབ་དགོས། དེ་འདྲ། མ་ཁུར། དེ་འདྲ་མ་ཁུར། ལྗིད་པོ། ལྗིད་པོ་ཆགས་ན་དཀའ་ལས་རེད། ཨོ་དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ། ད་སུ་ལ། བསྟན་འཛིན་བྱམས་བརྩེ་ཡིན་ད། བསྟན་འཛིན་བྱམས་བརྩེ། ད་མགྱོགས་པོ་མགྱོགས་པོ་ཡིན་ད། ང་ཚོ་དུས་ཚོད་མི་འདུག་བསྟན་འཛིན་བྱམས་བརྩེ་ལགས་ཀྱིས་ཀློག་ད། འདི་ནས་ཀློག་ད། ང་ཚོ། བསྟན་འཛིན་བྱམས་བརྩེ་ལགས་ཡོད་པས། གོ་འདུག་པས། བསྟན་འཛིན་བྱམས་བརྩེ་གོ་ཡོད་ས་མ་རེད། ད་མགོན་པོ་རྡོ་རྗེ་ཡིན་ད། མགོན་པོ་རྡོ་རྗེ། མགོན་པོ་རྡོ་རྗེ་ལགས་ཡོད་པས། ཁྱོད་རང་ཚོ་གསན་གྱི་འདུག་པས། གོ་གི་འདུག་མགོན་པོ་རྡོ་རྗེ་ལགས་ཡོད་པས། མགོན་པོ་རྡོ་རྗེ། ཨོ་མགོན་པོ་རྡོ་རྗེ་ཀློག་ད། ཁ་ལས་རྒན་ལགས། དེ་ནས་ཀློག་དེ་ནས་ང་ཚོ། ང་ཚ་ན་རོ་ཚོ། འདི་ནས་འདི་ནས། ང་ཚོ་བོད་ལ་སློབ་གྲྭ་སློབ་ཕྲུག་སློབ་ཕྲུག་ཚང་མ་ཡོད་ནོ། སློབ་ཕྲུག་ཆུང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 ་། ཆུང་ཆུང་མང་པོ་ཡོད། ཨོ་འགྲིག་སོང་འགྲིག་སོང་། དཔེ་ཡག་པོ་ཀློག་སོང་། འགྲིག་སོང་འགྲིག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། མགོན་པོ་རྡོ་རྗེ་ལགས། བསྟན་འཛིན་ཚེ་རིང་ལགས། ཨོ་བསྟན་འཛིན་ཚེ་རིང་ལགས་ཀློག་ད། བསྟན་འཛིན་ཚེ་རིང་འདི་ནས་ཡིན་ད། འདི་ལ། ཨང་རྟགས་ཀྱི་འདི་ལ། འདི་ལ་འདི་ནས་ཀློག་ད། བསྟན་འཛིན་ཚེ་རིང་གསན་གྱི་འདུག་ཨེ། བསྟན་འཛིན་ཚེ་རིང་མ་གསན་པ་ཡིན་ན་བསྟན་འཛིན་མི་ཕམ། མི་ཕམ་ལགས་ཡོད་ཨེ། བསྟན་འཛིན་མི་ཕམ་ལགས་ཡོད་ཨེ། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། བསྟན་འཛིན་མི་ཕམ་ལགས་ཡིན་པས་རང་། དེ་ཀློག་ད། ད་ཀློག་ག་རེ་ཀློག་མགྱོགས་པོ་ཀློག་ཨ། འདི་ནས་འདི་ལ། འདི་ལ། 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 བབས་ས་ལ་བཏགས་ལ་འགྲེང་བུ་ལེ། བབས་སི་སླེབས། འགྲོ་དུས་ཕྱིན་ན་འགྲེ་བ་རེད་ཁྱོད་རང་ར། སླེབས་པ། འདི་ལ་སླེབས། སློབ། ཕ་ར་ད་ཁྲ་ཞིག་ཕྲུ་གུ་ཕྲུ་གུ། ཨོ་ཡ་འགྲིག་སོང་འགྲིག་སོང་། ཐུགས་རྗེ་གནང་། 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 བསྟན་འཛིན་ཚེ་སྐྱོར། ཤང་བདེ་སྐྱིད། ཤང་བདེ་སྐྱིད་ད་གིན་ཀློག་མ་སོང་ཨ། རང་། རང་ཀློག་ད། ཤང་བདེ་སྐྱིད་ཡིན་ད་དང་པོ། ཤང་བདེ་སྐྱིད་ད་གིན་ནས་ཀློག་ཐུབ་མ་སོང་ཨ། ད་ཀློག་ད། ཁྱོད་ད་གིན་སྐད་ཡག་པོ་རེད་མ་སོང་ཨ། ད་གོ་འདུག་ཨེ། མཐོང་འདུག་ཨ་ཡི་གེ། འདི་ཀློག་ད། དེ་ནས་ཀློག་ད། ང་ཚོ་བོད་ལ་སློབ་ཕྲུག་འདི་ནས་ཀློག་ད། ང་ཚོའི་བོད་ལ་སློབ་ཕྲུག་ཆུང་ཆུང་མང་པོ་ཡོད་རེད། དཔེ་ཡག་པོ། དཔེ་ཡག་པོ། ཐུགས་རྗེ་གནང་། འགྲིག་སོང་འགྲིག་སོང་འགྲིག་སོང་། ད་ང་ཚོ་ཉུང་ཉུང་ཡིན་ལོ་ཡིན་ད་དུས་ཚོད་མི་འདུག་ཨ། བསྟན་འཛིན་དབང་ཕྱུག་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་རེད་འདུག་དགོངས་དག་ཀུན་དགའ་དབང་ཕྱུག་ལགས་ག་པར་ཡོད། ཀུན་དགའ་དབང་ཕྱུག་མེད་ཡིན་ས་རེད། བསྟན་འཛིན་ལྷ་སྒྲོན། བསྟན་རྒྱུ་བསྟན་འཛིན་ག་རེ་དེ་ཁོ་བུ་དེ་ཀློག་མ་སོང་། བསྟན་འཛིན་ཨང་ཀི་དེ་572དེ། 572། རང་ཀློག་ཚར་ཡིན་པས། 572། བསྟན་འགྱུར་རེད་ད། བསྟན་འགྱུར་རེད་ཨ། ག་རེ། ཁོ་མིང་དེ་ག་རེ་ལབ་འདུག 572ལན་པར། ལན་པར་572། གསན་གྱི་འདུག་ཨེ། ད་ཆུ་ཚོད་སུ་ལྷག་ལྷག་མ་སོང་། བསྟན་འཛིན་ལྷ་སྒྲོན། བསྟན་འཛིན་དབང་ཕྱུག་ཀུན་དགའ་དབང་ཕྱུག་ཨ། འགྲིག་ས་རེད། ལྷག་མ་སོང་ན་ད་མཚམས་བཞག་ཡིན་ད། ད་དེ་རིང་གི་སློབ་ཚན་འདི་བ་ལ་མཚམས་བཞག་དུས་ཚོད་རྫོགས་སོང་། རྒན་ལགས་ང་ཚོ་ནང་ལས་ག་རེ་རེད། ནང་ལས་ཁ་སང་ཅིག་བསྐུར་ཡོད་ཨ། མཐོང་མ་སོང་ཨ། མཐོང་། ཨོ་དེ་རེད་ད། ནང་ལས་དེ། མཐོང་སོང་། ང་བརྗེད་ཚར་ཡིན། ཁ་ཤས་བསྐུར་ཚར་སོང་། ཁ་སང་ཁ་ཤས་དཔེ་བྲིས་ཡ།